ཨ་ནི་ང་ཚོ་བོད་སྐད་ཀྱི་ནང་ལ་ཆོས་ཟེར་ཡག་གི་གོ་ཡག་དེ་ཅིག་བཅོས་བསྒྱུར་བཏང་ཡག་སྐད་ཆ་ཞིག་ཡིན་པ་རེད། བློ་ཆོས་པ་ཟེར། དེ་ཕལ་ཆེར་ཆོས་ཤིང་སྤྱོད་པ་ཟེར་ཆོག་གི་མེད་འགྲོ། ཅིག་ད་ལྟ་བའི་མིང་ཚིག་རུ་ཕལ་ཆེར་ཡིན་ས་རེད། ཡང་ན་བྱ་ཚིག་གི་གོ་ཡ་ལས་མེད་འགྲོ། ད་བྱས་ནས་བློ་ལ་འགྱུར་བ་གཏོང་ཡ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཆོས་ཆོས་ཟེར་ཡ་དེ། ཨ་ནི་ལེགས་སྦྱར་སྐད་ནང་ལ་ཡ་དྷརྨ་ཟེར་ཡ་གི། པཱ་ལིའི་ནང་ལ་དྷརྨ་ཡིན་གསུང་གི་འདུག་བ། བྱས་ནས་ད་གང་ལྟར་དྷརྨ་ཟེར་ཡ་དེ་ཅིག་འཛིན་པ་ཟེར་ཡ་ཅིག་ལ་གོ་གི་ཡོད་རེད། རང་གི་ངོ་བོ་འཛིན་པའམ་རང་གི་མཚན་ཉིད་འཛིན་པ་ཟེར་ལབ་པ་ཡིན་ན། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོག་ལ་ཆོས་ཀྱི་ཐ་སྙད་འཇུག་གི་ཡོད་རེད། ད་ལྟ་སྐབས་འདིར་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་ཆོས་ལབ་དུས་ཙ་ནས། དྷརྨ་ཟེར་ཡག་གི་དོན་འདི་འཇིགས་པ་ལས་སྐྱོབ་པའམ་འཇིགས་པ་ལས་ཡ་ག་ཚོད་ད་འཇིགས་པའི་སྡུག་བསྔལ་ལས་ཡ་ཐར་བར་བྱེད་པའམ། འཇིགས་པའི་སྡུག་བསྔལ་ལས་ཨེ་ནི་ཡ་ད་འཛིན་པར་བྱེད་པ་དེ་འདྲ་ཅིག་ལ་དྷརྨ་ཟེར་ནས་ཟེར་གྱི་ཡོད་པ་རེད།